ཨ་ནི་ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡིན་གྱི་སྒོ་ནས་གཅིག་ཡ་ད་རེས་ཊོ་པིག་ཁྱེར་སླེབས་དང་ཊོ་པིག་བརྗོད་བྱ་ཁྱེར་སླེབས་ཡོད། ཨ་ནི་ཡ་བརྙན་ཐུང་འགོ་མ་བཙུགས་གོང་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཁྱོད་ཚོས་ཀྱི་དངོས་གནས་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་ཤག་ང་རང་ཡིན་ནའི་སེམས་ཤུགས་སླེབས་འདུག་ར། ལྟད་མོ་བཟོ་ཡ་ལ་ཡོད་མི་འདུག་ད་ད་རེས་ལྟད་མོ་འདི་ག་རེ་ག་ཡིན་ལབ་ན་ཁྱོད་ཚོས་བརྗོད་བྱ་ལ་གཟིགས་བྱས་ཁྱོད་ཚོས་མཁྱེན་ཚར་ཡོད་ཀྱི་རེད་མ་རེད། ཡེས། ཉི་མ་ཡོད། ཨོ་རྒྱན་ཉི་མ། འཕགས་པ་ཨོ་རྒྱན་ཉི་མ་ཁོ་རང་འདི་རེད་དོ། ཁོ་རང་ལ་རྒྱུ་མཚན་འདུག་ད་ངེད་ཀྱི་འདི་འདུག་ཅིག་ངེད་ཀྱི་ཞིབ་དཔྱད་འགྲོ་ཕྱིར་བ། ཁོ་རང་ལ་རྒྱུ་མཚན་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་རང་འདིར་བཞག་བུ་དང་བུ་འདི་ཐུག་ངེས་བྱོས་ཨ། ག་ལེ་རེད། བུ་དང་བུ་ཐུག་ངེས་ལ་ང་ཚོ་ཨིན་ཇི་ཚིག་གེ་ལེ་ར། གེ་ལ་ག་རེ་ཀུ་ཅི་པྲོབ་ལེམ་ཡོད་མ་རེད། ང་ཚོ་ཡ་གེ་ལ་གེ་ནང་ལ་ཡང་ཡག་ཡོད་རེད་སྡུག་ཡོད་རེད་ཡ། གེ་ནང་ལ་ཡག་ཡོད་རེད། སྡུག་ཡོད་རེད། ཨོ་ཁེ། ཨ་ནི་ཡིན་པ་ཡིན་ན་ཁོ་རང་གེ་སྡུག་དེ་རེད་ཤག་ག་ཅི་ལབ་ན། ཁོ་རང་སྔོན་མ་གེ་འཁྲབ་དུས་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཨེག་སེབ་མ་བྱས་པའི་རྐྱེན་གྱིས་ཁོ་རང་འདུག་སྟར་བད་ཁོང་ཁྲོ་ཟ་བསྡད་རྒྱུ་རླུང་ལངས་བསྡད་རྒྱུ་སྤྱི་ཚོགས་ལ་ཁ་ལོར་ད་སྤྱི་ཚོགས་ག་འདྲ་གཏོར་དགོས་འདུག་བསམ་བློ་བཏང་མཁན་ཅིག་ཨ་འདྲ་རུ་ཆགས་སྡང་ཅིག་ཡོད་ར། ཨ་འདྲ་རུ་ཆ་བཞག་ར། ཁོ་རང་བད་ཁོ་རང་བཀྲུས་ནས་མ་ཐར་བའི་གེ་རེད་འདུག་ར། ཨ་ནི་གེ་ལ་ང་ཚོ་དགག་པ་མེད། ཡིན་པ་ཡིན་ནའི་ཁོ་རང་གི་བྱེད་སྟངས་དེ་ནོར་རེད་ལབ་ར། གེ་མང་པོ་རེད། ང་ཚོ་ང་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད། སྙིང་རྗེ། གེ་དེ་ཚོ་ཁ་ཤས་ཁག་མི་འདུག་ཁོ་ཚོ་སྐྱེ་དུས་ནས་ཁོ་རང་ཆུང་དུས་ནས་ཁོ་རང་གེ་རེད་འདུག་ཁོ་ཚོ་བུ་མོ་ལ་དབྱིངས་མེད་རྒྱུ་བུ་རང་དགོས་ཡོད་ལབ་མཁན་བྱོས། འོ་འདི་རེད་འདུག་ཨ་ནི་འདི་དེ་འདྲ་ཡོད་འདུག་སྙིང་རྗེ། ཁོ་ཚོ་ཁག་ཡོད་མ་ཁ་ཤས་ལ་ཁོ་ཚོ་སྐྱེ་དུས་དང་བསམ་བློ་བཏང་ན་ཚང་མ་ཁོ་ཚོ་རང་བྱུང་ད་རང་བྱུང་རང་བཞིན་གྱི་འདྲ་རུ་ཆགས་འདིར་རོ། ད་འདིར་ད་ང་དགག་པ་མེད་ར། ཡིན་པ་ཡིན་ནའི་ཁྱོད་རང་གེ་ཡིན་པ་གང་ཞིག་ཡ་བསམ་བློ་དེ་འདྲ་བཏང་བ་དེ་དངོས་གནས་བར་ཐབས་སྐྱོ་རེད་ལབ་རོ། ང་ལ་དེ་སྐུ་ཞབས་འདི་ཚོ་གི་འདི་བཏང་ལེགས་འདུག་ཁོ་དེ་ཁ་ལོ་རེད། མེ་སེ་ཇི་གནང་མི་འདུག་ཁོ་གེ་རེད་ལབ་མི་འདུག་ཨ་ནི་ཡ་གེ་རེད་ལབ་ན་ཨ་ནི་ངས་བསམ་བློ་འཁོར་སོང་། སྙིང་རྗེ། ཁོ་རང་སྙིང་རྗེ་སྔོན་མ་གེ་ཡིན་དུས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དེ་ཁ་ལོ་རེད། མི་དེ་ཚོ་གི་འདི་བྱས་ཇོ་ཁ་ལོ་རེད། ཨེག་སེབ་མ་བྱེད། ཨ་ནི་ཁོ་རང་རླུང་ལངས་ཕྱིར་ར་ད་རླུང་སྟོན་ས་མ་རག་ར། ད་བ་ཧ་ན་ར་ད་དེ་ཚོ་རང་བཙན་རང་བཙན་ལབ་དུས་ཁོ་ཁ་ནས་རང་བཙན་ད་ང་ཚོ་གཞོན་སྐྱེས་དེ་ཚོ་སྤྱང་པོ་བྱེད་དགོས་རེད་ལབ་དེ་ཚོ་ཚང་མ་ཁོ་རང་གི་འདིར་ཞིབ་ད་བསམ་བློ་ཡག་པོ་བཏང་འདོད་མི་འདུག་ཁོ་རང་གི་བ་ཧ་ན་རང་རེད་ཤག་ཨ་ནི་ཡ་ད་ཁོ་ལ་ཡ་བྱེད་མ་བྱེད་ཆོ་མི་འདུག་ད་མཐའ་མ་དེ་མགོ་ཚོས་ད་ཁོ་ད་མི་ཆོ་མེད་ཀྱི་ཐེབས་ཆག་འདིར་ད་ང་ཚོ་ཡ་བྱེད་ན་ད་ཆོ་མེད་ཀྱི་བརྗོད་ཨ། འོན་ཏེ་ད་ཁོ་རང་གི་གཙོ་བོ་དེ་ང་ཚོ་ག་རེ་ཧ་གོ་ལབ་ན་མི་དེ་གི་གདོང་པ་དང་ཨ་ནི་མི་དེ་གི་བསམ་བློ་བཏང་སྟངས་དང་དེ་ཚོ་ང་ཚོ་མཐོང་ས་རེད་བ། ང་ཚོ་དང་པོ་ཉིད་ལ་མཐོང་དུས་བསམ་པ་ད་དུས་ཅིག་གི་སྔོན་མ་སྤྲུལ་སྐུ་ཡིན་ས་རེད་ལབ་ན་དེ་ང་ཚོ་ཧ་ལས་ཀ་བྱེད་ནས་ཨ་ནི་ལྟད་མོ་དེ་བཟོས་ཡོང་པ། ད་ལྟ་ལྟད་མོ་དེ་བཟོས་མ་བཟོས་མ་ལབ་འགྲོ་ཆ་མ་ཟེར་ད་ཁོ་རང་གེ་ཅིག་རེད་ཟེར་བ། ཨ་ནི་གེ་ཡིན་པ་གང་ཤེས་མི་འདུག་དེ་བསམ་བློ་བཏང་ན་ད་ཅིག་གི་ར་བྱེད་སྟངས་དེ་ཚོ་ཡོད་ར། སྤྱི་ཚོགས་ནང་ལ་ད་ནུ་ཁི་ལས་སྟངས་ཡོད་ར། ད་ལྟ་ཁོ་ག་རེ་ཟ་འདི་མང་པོ་བྱེད་ཀྱི་འདུག་ཡ་ག་ལེ་རེད། ཁོ་གི་ལྟད་མོ་མང་པོ་གཟིགས་ཀྱི་འདུག་མུ་མཐུད་ནས་མང་པོ་གཟིགས་ཀྱི་འདུག་ར། ངས་མཐོང་གི་འདུག་ལྟད་མོ་མང་པོ་གཟིགས་ཀྱི་འདུག་ར། ད་ཁོ་རང་ཧ་གོ་ས་ད་ངས་ཁྱོད་ཚོ་ལབ་ས་སོ་ཨ། གེ་ལབ་ན་ཡང་གེ་ནང་གཅིག་ཡོད་རེད། ད་གེ་ནང་གཉིས་ཡོད་རེད། ད་གཅིག་རི་སི་ཝར་རེད། གཅིག་གི་ཝར་རེད་ཡ། རི་སི་ཝར་དང་གི་ཝར་ཡོད་རེད་ཡ། ཁོ་རང་འདིར་ད་རི་སི་ཝར་ཡོད་ཡ། ཁོ་རང་རི་སི་ཝར་རེད་ཤག་ཨ་ནི་ད་དགག་པ་མེད་དོ་ལོ། གཉིས་ཆ་ལ་དགག་པ་མེད་རོ། ཨ་ནི་འདི་ག་ལེ་རེད། ག་ལེ་རེད། རི་སི་ཝར་འདི་ཚོ་ཏིས་ཏི་འགྲོ་ཁ་ལོ་ད་བསམ་བློ་བཏང་ན་ཏིས་ཅིག་ཡ། བདུད་མོ་འདྲ་བདུད་མོ། བདུད་མོ་འདྲ་འགྲོ་རེད་ཡ། ཨ་ནི་བདུད་མོ་གི་རྣམ་པ་འདི་མཐོང་སོང་། ང་ཚོ་ཚང་མ་མཐོང་གི་འདུག་ཨ་ནི་བདུད་མོ་ལ་ད་ང་ཚོ་ཡ་བྱེད་ཆོ་ཡོད་ན། བདུད་མོ་ལ་ང་ཚོ་ཁོང་ཁྲོ་ཟ་ནི་ཆོ་ཡོད་ན། ཨ་ནི་བདུད་མོ་དེ་ང་ཚོ་མིག་མདུན་ལ་ཐོན་ན་ལྟོས་རེད་མ་གཞི། གཞན་པ་ཡ་ད་འདུག་ད་ལག་པ་མཐོང་ས་མེད་རྒྱུ་འདུག་ཁོ་རང་ཡིབ་བསྡད་ཡོད་རེད། ད་བདུད་མོ་དེ་མོ་རང་དེ་ག་རེ་ཟེར་འདི་ནང་ལ་ཡིབ་བསྡད་ཡོད་རེད། ག་ལེ་རེད། མོ་རང་གི་ཝིཆ་ལབ་རོ། དྲག་པོ་འདུག་ད་མི་མཐོང་ས་མེད་རྒྱུ་ཇ་དུ་ཀ་ལ་ཇ་དུ་འདུག་སྟོན་ནས་ཡིབ་ཀྱི་རེད། ད་ང་ཚོ་མིག་མདུན་ལ་ལས་སླ་པོ་མཐོང་གི་མ་རེད། མཐོང་ན་རྒྱག་པ་རེད་རོ། འོ་འདི་གི་ད་དེ་འདྲ་དེ་འདྲའི་གྲས་ལ་ད་ང་ཚོ་གི་ཡ་ལན་འདྲ་བྱེད་ན་ང་ཚོ་དབུགས་ཆད་རོ་རོ། ཐང་ཆད་རོ་རོ། འོ་འདི་ལ་ཡ་ཨ་ནི་ད་དེ་ཆོ་མེད་ཀྱི་འགྲོ་རེད་ཤི་ར། ང་ཡ་ད་ཨེ་ནར་ཇི་ང་རང་གི་ད་ཤུགས་ཞུ་སྤྲད་ད་དེ་ལ་ལྟད་མོ་བཟོས་ལ་འདི་ག་ལ་ཡ་མི་འདི་ག་ལ་ཨུ་རྒྱན་ཉི་མ་རོ། ཨུ་རྒྱན་ཉི་མ་ག་ལ་ངེད་ཀྱི་ཤུགས་ཞུ་རྒྱན་ད་ང་རང་གི་ཡ། ཨ་ནི་ཚང་མ་འདིར་ད་ག་ལ་བར་ད་ཆོ་མེད་ཀྱི་ཆ་སླན་ད་ནོར་སོང་ར། ཁོ་རང་གི་རྒྱུད་ནས་ང་ལ་དངོས་གནས་ཧོན་ཏོར་རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་རག་སོང་། ད་ཁོ་གི་ཨ་གེན་སི་ལ་ལངས་བྱེད་མི་འདོད། བད་ཁོ་རང་ང་རང་གི་གདོང་པ་དེ་ངོ་བོ་དེ་ཁྱད་ཆེ་ཁྱོད་ཚང་མ་འགྲམ་ལ་ད་དེ་སི་ཀི་རིན་ནང་སླེབས་དུས་ཨ་ནི་ཁྱོད་ཚོ་གིས་ང་ལ་དཔེ་རྒྱབ་སྐྱོར་ཡག་པོ་བྱེད་སོང་ར། ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ་ལེ། ད་དེ་ཁོ་ཨུ་རྒྱན་ཉི་མ་ཙམ་མིན་པ་མི་འདུག་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ལེ་ར། ཨ་ནི་དེ་འདྲ་གཅིག་པོ་ཡིན་ན་ད་ཡང་དེ་སེམས་པ་སྐྱོ་ས་རེད་ད་ལས་སེམས་མོ་ལ་ཡིན། ཨ་ནི་ང་རང་ད་འདི་ང་རང་འཇོན་ཐང་རག་ལས་རེད། ད་ང་རང་གི་བརྗོད་གཞི་ཡག་པོ་འཁྱེར་མ་འཁྱེར་འདི་ཚོ་ལ་རག་ལས་རེད། ད་མ་འོངས་པ་ཡོད་ཡང་བརྗོད་གཞི་ཡག་པོ་འཁྱེར་བརྗོད་བྱ་ཡག་པོ་མ་འཁྱེར་ན་ཨ་ནི་ཁྱེད་ཚོ་ཉོབ་ཀྱི་རེད། ཨ་ནི་འདི་ཁག་ཡོད་མ་རེད། འདི་ཁྱེད་ཚོ་ལ་ཁག་སྤྲད་ཡོད་མ་རེད། ད་འདི་ང་རང་གི་ནུས་པ་རང་རག་ལས་རེད། ད་འོ་འདི་ལན་ཡིན། ཨ་ནི་ང་རང་ནུས་པ་ཡོད། ཨ་ནི་ང་ཁྱེད་ཚོ་ལ་ཨེན་ཊར་ཊེན་མེན་ཊི་འཁྱེར་སླེབས་ཐུབ་ས་རེད་ལབ་ཤག་འོ་འདི་ལན་ཡིན། ཨ་ནི་ད་འོ་འདི་ལན་ད་མཐའ་མ་འདི་ལ་ཁོ་ལ་ཡ་བྱེད་མ་བྱེད་ཆོ་མི་འདུག་ལབ། ཁྱད་པར་མི་འདུག་ལབ་ཡིན། ཡ་བྱེད་ཁྱོད་རང་ཚོ་ཁོང་ཁྲོ་ཟ་རླུང་ལངས་ནི་མི་འདུག་ད་ང་ཚོ་གི་ཡ་ལན་བྱེད་དེ་ང་ཚོ་ཚང་མ་འདིར་ཟེར་ཆོ་མེད་རེད་ཤག་ལས། ག་ཅི་ལབ་ན་ཁོ་རང་བུ་དང་བུ་ཐུག་མཁན་བྱོས་འོ་འདི་རེད་ཤག་ད་འདི་བུ་དང་བུ་ཐུག་མཁན་འདི་རེད་ཤག་འདི་སྒང་ལ་ཁོ་རང་རི་སི་ཝར་རེད་ཤག་རི་སི་ཝར་ལབ་ན་ཨ་ནི་ཏིས་ཅིག་འདི་ལབ་ཀྱི་རེད། ག་ལབ་ཀྱི་རེད། ཏིས་ཅིག་ངས་ལབ་ས། བདུད་མོ་འགྲོ་ཡོད་རེད་ལབ་ས། བདུད་མོ་འགྲོ་ཡོད་རེད། ད་ངས་ཀྱི་འདི་ལ་ལབ་ཀྱི་མེད། ད་རྒྱའི་ཡག་ག་ལ་ལབ་ཀྱི་མེད། ད་ལོ་རྒྱའི་ཡག་ག་ལ་ཡང་ཁྱོད་ཚོ་ཡང་ང་ཚོ་བོད་པ་སྤྱི་ཚོགས་ནང་རྒྱའི་ཡག་ག་མང་པོ་ཡོད་རེད། ད་རྒྱའི་ཡག་ག་ལ་ལབ་ཀྱི་མེད། ད་རྒྱའི་སྡུག་པ་ད་ཁོ་འགྲོ་ད་ཨུ་རྒྱན་ཉི་མ་འགྲོ། རྒྱའི་ཨུ་རྒྱན་ཉི་མ་འགྲོ་ད། རྒན་ལ་དེ་རྒྱའི་ཡ་རྒྱའི་ཨུ་རྒྱན་ཉི་མ། ཁོ་འགྲོ་ལ་ལབ་ཀྱི་ཡོད། ད་ཁོ་འགྲོ་ད་ང་ཚོ་གི་ད་ངས་ལབ་ས་མིག་མཐོང་ན་མ་ཤི་ད་གཞན་པ་བྱས་མི་འདུག་ད་བརྙན་ཐུང་བཟོས་དེ་ན་ཡང་རྦད་ཁོ་ཐང་ཆད་མཁན་འགྲོ་བྱས། ད་ང་ཁོ་ག་ལ་ཡ་ཨུ་རྒྱན་ཉི་མ་ག་ལ་ཨུ་རྒྱན་ཉི་མ་ག་ལ་རྦད་ཁོ་ར་འདི་བཟོས་སེ་ངས་ནས་ཨུ་རྒྱན་ཉི་མ་འཕགས་པ་ཨུ་རྒྱན་ཉི་མ་ག་ལ་ད་བརྙན་ཐུང་བཟོས་སེ་ངས་ནས་ང་ཡང་ཐང་ཆད་མཁན་འགྲོ་བྱས། ད་ང་བརྙན་ཐུང་མང་པོ་འདུག་ག་ལོར་ད། ང་རང་གི་གྲ་སྒྲིག་བྱས་ནས་བཤད་ཡོད་ལས་ཆོག་གྲ་སྒྲིག་བྱས་ནས་བཤད་ཡོད། ད་ག་ནས་བཤད་ན་ང་རང་ཀླད་པ་ནང་ཡོད་ར། འདི་འདྲ་བཟོས་འོ་ལེན་ཡོད། ད་ཚང་མ་ཁོ་གི་འདི་བྱས་སོ་ཡ། ནས་ཡག་པོ་ཆགས་སོ། ད་ག་ཆགས་སོ་ལབ་ན། འདི་བདུད་ལ་བཏུལ་གོ་འགྲོ་དུས་མི་འདུག་ཨ་ནི་དངོས་གནས་ཁོ་རང་ང་ལ་མི་མང་པོ་རྙེད། གསར་པ་མང་པོ་རྙེད་སོ་ཡ། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ། ཁྱོད་ཚོ་རྒྱབ་སྐྱོར་ཡོད་ཡག་པོ་བྱས་སོ་ར། ད་འོ་འདིར་ད་ངེད་ཀྱི་ད་རིང་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་ལགས་ཅིག་ཟེར་རོགས་བྱེད་མི་འདོད། ད་ངེད་ཀྱི་ཁ་སང་ངེད་ཁོ་གི་ཁོ་ཅིག་ཅིག་དགོས་ར། པར་དེ་ལ་ངས་ག་རེ་བྱེད་དགོས་དེ་ཡང་མགོ་ནས་ཡང་བསྐྱར་ཅིག་བླུག་ར། ཁྱོད་ཚོ་ཡང་མགོ་ནས་གཟིགས། ཨ་ནི་འདི་བྱེད་རོགས་བྱེད་ལ། ཁོ་ལ་ད་ཡ་ལན་མ་བྱས་ན་ཡག་ཤོས་རེད་ཤག་ཡ་ལན་མ་བྱས་ན་ང་རང་གི་བསམ་ཚུལ་ལ་ཡ། ཡ་ལན་མ་བྱས་ན་ཡག་ཤོས་རེད་ཤག་ད་ཁོ་ཅིག་བརྙན་ཐུང་མཐའ་མ་ཅིག་སླེབས་རེད། ད་ལགས་ཟེར་འོ་འདི་ད་ཨེན་ཌིང་འགྲོ་བྱེད་ཡ། ད་ཁོ་ག་འདྲས་ཁོ་ཅིག་ད་ང་བསམ་བློ་གཏོང་གི་ཡོད། ཁོ་མེད་པ་ག་འདྲས་བཟོ་དགོས་འདུག་ཡ། རྦད་ཁོ་ར་རྩ་མེད་ག་འདྲས་བཏང་དགོས་འདུག་འོ་འདི་བསམ་བློ་གཏོང་གི་ཡོད། རྩ་མེད་ག་འདྲས་བཏང་དགོས་འདུག་བསམ་བློ་གཏོང་གི་ཡོད། ད་ད་ལྟ་བར་དུ་རྦད་ཁོ་ར་ཁ་ལོར་ད་ཐུ་ཐུ་ཐུ་བརྙན་ཐུང་བཟོས་དུས་ར་བསམ་བློ་ཞེ་དྲག་སྟན་རང་མ་བཟོས་ཡ། རྦད་བསམ་བློ་ངན་པ་ཅིག་ཁྱེར་ཅིག་ང་ཁྱི་ལེན་རོགས། ཨ་ནི་ཁྱེད་ཚང་མ་འགྲམ་ལ་ངེད་ཀྱི་དྲ་མེད་ཡིན། ཨ་ནི་འོ་འདི་ལྟད་མོ་དེ་ག་རེ་ཁོ་ར་རྦད་ཁོ་ར་ཀ་རི་ཡར་ཨེན་ཌིང་ཡ། ཀ་རི་ཡར་ཨེན་ཌིང་ལྟད་མོ་བྱས་འོ་འདི་བཟོས་ཐབས་ཤེས་བྱས་རོགས། ཨ་ནི་ཁྱེད་ཚོ་རྒྱབ་སྐྱོར་མུ་མཐུད་གནང་རོགས་བྱེད་ལ། ཁྱེད་ཚོ་རྒྱབ་སྐྱོར་གནང་ཙང་བུ་ཡ་རབས་འདི་གམ་བར་དུ་སླེབས་ཐུབ་རེད་ལ་རོགས། ཁྱེད་ཚོ་མེད་ན་ང་མེད་ཐབས་རེད་ལ་རོགས། ཨ་ནི་མཐའ་མ་དེ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་བཅས། ཚང་མ་ལ་ཚེ་རིང་ལ་ཡང་ཨ་ནི་སེམས་པ་བཟང་པོ་བྱེད་ལ་ཡིན། འདི་ན་འདི་ཚོ་བྱུག་འདི་ན། དེ། པི་ཆུང་ཆུང་ཅིག་ན་འདི་ན་འདི་ཚོ་བྱུག་འདི།